མི་གཞན་གྱི་རང་དབང་གི་གནས་བབ་ལ་བསམ་བློ་མ་བཏང་བྱས་ནས། རང་ཉིད་ཀྱི་རང་དབང་དང་ཐོབ་ཐང་བེད་སྤྱོད་བཏང་ཐུབ་པ་ཡིན་ན། མི་གཞན་པ་མང་པོ་ཅིག་གི་རང་དབང་ཐོབ་ཐང་བེད་སྤྱོད་ཕྱིན་པ་ཡིན་ནའི། སྣང་མེད་བྱས་ནས་བཞག་ཡ་དེ། རང་དབང་བེད་སྤྱོད་བཏང་སྟངས་བྱེད་པའི་དཀའ་ངལ་ཅིག་རེད། དེའི་དཀའ་ངལ་དེ། ཚོར་བའི་ལམ་ནས། སེམས་ཚོར་ཆེན་པོ་ཡོད་པའི་ལམ་ནས། གོ་རྟོགས་ཀྱི་ལམ་ནས། དགོངས་བཞེས་ཀྱི་ལམ་ནས་སྤེལ་དགོས་ཡ་ཅིག་རེད། དེ་ང་ཚོ་བོད་པའི་སྤྱི་ཚོགས་ནང་དཀའ་ངལ་མང་པོ་ཡོད་རེད་བསམ་འདུག་དཀའ་ངལ་གཉིས་པ་དེ་དྲང་བདེན་ག་འདྲས་ཟེར་ནས་རག་པ་བྱེད་དགོས་རེད། དྲང་བདེན་རག་པ་ལ་ཁྲིམས་ཀྱི་དབང་སྒྱུར་དགོས་ཀྱི་ཡོད་རེད། ཁྲིམས་ཀྱི་དབང་སྒྱུར་ཟེར་ཡ་དེ་གང་ཟག་རང་ཉིད་ཀྱི་དང་བླངས་ཀྱི་ཐོག་ནས་ཁྲིམས་སྲུང་ཡག་གི་མངོན་འདོད་ཡོད་པ་ཅིག་དགོས་རེད། མ་གཏོགས་ཁྲིམས་དེ་བཙན་དབང་གི་ཐོག་ནས་མར་བཀལ་བཞག་པ་ཡིན་ན། དེ་མང་གཙོའི་ཁྲིམས་མཐུན་ཡོང་སྟངས་དེ་མ་རེད། གཅིག་སྡུད་དབང་འཛིན་རིང་ལུགས་ཀྱི་ཁྲིམས་མཐུན་ཡོང་སྟངས་ཆགས་འགྲོ་བ་རེད། ང་ཚོ་བོད་པའི་གནའ་སྔ་མོའི་གཏམ་དཔེ་ལ་ཡོད་རེད། ཁྲིམས་རང་འཁུར་སྡོམ་པ་རང་སྲུང་ཟེར། རྒྱལ་པོའི་ཁྲིམས་དེ་རང་གི་འདོད་པ་དང་བླངས་བྱས་ནས་འཁུར་དགོས་ཀྱི་རེད། བསླབ་བྱའི་སྡོམ་པ་དེ། སྡོམ་པ་ཡོད་མཁན་ཞིག་ཡིན་ན་སྡོམ་པ་དེ་རང་གི་དང་བླངས་བྱས་ནས་སྲུང་དགོས་ཀྱི་རེད་མ་གཏོགས། དེ་བཙན་དབང་གི་ཐོག་ནས་སྲུང་ག་བཅུག་པ་ཡིན་ན། དེ་དོན་དམ་གྱི་ཁྲིམས་མཐུན་ཆགས་ཀྱི་ཡོད་མ་རེད། ཁྲིམས་སྲུང་ཡག་དེ་ལས་འགན་རེད། རང་ཉིད་ལ་ཁྲིམས་མཐུན་ལས་གཞན་པའི་ཁྲིམས་དང་མི་མཐུན་པའི་གནས་བབ་མི་ཡོང་ཡག་དེ་ཐོབ་ཐང་རེད། དེ་འདྲ་ཡིན་ཙང་རང་གིས་ཁྲིམས་སྲུང་། གཞན་ལ་ཡང་ཁྲིམས་སྲུང་རུ་བཅུག་པ་ཡིན་ན། སྲུང་དགོས་ཡག་ཅིག་བཟོས་པ་ཡིན་ན། དེ་དྲང་བདེན་གྱི་དམིགས་ཡུལ་དེ་འགྲུབ་ཀྱི་ཡོད་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཁྲིམས་དེ་རྩ་ཆེན་པོ་མི་བརྩི་མཁན་མང་པོ་ཡོད་རེད། ང་ཚོ་རྒྱ་གར་ལུང་པ་ནང་བསྡད་ཀྱི་ཡོད་རེད། རྒྱ་གར་གྱི་ཡུལ་ཁྲིམས་དེ་ང་རང་ཚོ་དོན་དག་རྩ་ཆེན་པོ་ཞེ་དྲག་རེད། ལྷག་པར་དུ་ང་ཚོ་མང་གཙོའི་ལམ་སྲོལ་ལྡན་པའི་ཡུལ་མི་ཅིག་བྱེད་ཀྱི་ཡིན་པ་ཡིན་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་འོག་ལ་བཅས་པའི་ཁྲིམས་དང་། རྒྱ་གར་གྱི་རྩ་ཁྲིམས་འོག་ལ་བཅས་པའི་ཁྲིམས་ཚང་མ་ལོ་གཅིག་གྱུར་བྱས་ནས་སྲུང་བརྩི་བྱེད་དགོས་རེད། དེ་ལ་ཡ་དཀའ་ངལ་ཅིག་མ་འཕྲད་བར་དུ་སྲུང་བརྩི་བྱེད་ཡག་གི་བསམ་ཚུལ་དེ་བོད་པའི་སྤྱི་ཚོགས་ནང་ཉུང་ཉུང་རེད། དེ་ཡར་རྒྱས་གཏང་དགོས་ཡ་དེ་དཀའ་ངལ་དེ་གདོང་ལེན་བྱེད་སྟངས་དེ་རེད། དཔེར་ན་ཆ་བཞག་ན། བོད་མི་ཡོངས་སུ་རྫོགས་པ་རྒྱ་གར་བསྡད་དགོས་ཡོད་ན། རྒྱ་གར་གནས་སྡོད་ཆོག་པའི་ལག་ཁྱེར་དེ་དགོས་ཀྱི་ཡོད་རེད། རྒྱ་གར་གནས་སྡོད་ཆོག་པའི་ལག་ཁྱེར་དེ་ལོ་རེ་རེ་བཞིན་ནས་ཕར་འགྱངས་ཞུ་དགོས་ཀྱི་ཡོད་རེད། དེ་གྱད་དེ་ཁྲིམས་ཐོག་ནས་འཁྲི་བའི་ང་རང་ཚོ་ལས་འགན་དེ་རེད། རྒྱ་གར་གཞུང་ངོས་ནས་ལག་ཁྱེར་དེ་སྤྲད་དགོས་ཡ་དང་། ལག་ཁྱེར་དེ་ཕར་འགྱངས་ཞུ་གར་འགྲོ་བའི་སྐབས་ལ་ཡ། ཁྲིམས་འགལ་གྱི་གནད་དོན་གཞན་པ་མེད་ན་ལམ་སང་ཕར་འགྱངས་བྱེད་དགོས་ཡ། དེ་གྱད་དེ་ང་ཚོའི་ཁྲིམས་ཀྱི་ཐོབ་ཐང་དེ་རེད། དྲང་བདེན་ཡོང་ཡག་གི་ཁྲིམས་ཀྱི་ཐོབ་ཐང་དེ་རེད། དེའི་ཐོབ་ཐང་དེ་ལེན་པ་ལ་རང་ངོས་ནས་དུས་ཚོད་ཐོག་དུས་འགྱངས་ཞུ་ཡ། ཚུལ་མཐུན་བྱས་ནས་ཐོག་མ་ལག་ཁྱེར་ཞུ་ཡ། བདུན་ཕྲག་གཉིས་ལས་བརྒལ་བ་ཕྱོགས་གཞན་པ་ལ་འགྲོ་བ་བྱུང་ན། ཐོན་ཆག་འགྱུར་ཆག་རྒྱབ་ཡ། ཕར་ཕྱིན་པའི་སྐབས་ལ་ཐོན་ཆག་དེབ་སྐྱེལ་བྱེད་ཡ་དང་ཚུར་འབྱོར་བའི་སྐབས་ལ་ཡང་འགྱུར་ཆག་དེབ་སྐྱེལ་བྱེད་ཡ། རང་ཉིད་གཏན་སྡོད་བྱེད་ཡ་གི་ས་གནས་གཞན་པ་ཅིག་ལ་སྤོས་སོང་བ་ཡིན་ན། ལག་ཁྱེར་དེ་ཡིན་ནུས་ཡང་། ལས་ཁུངས་གཅིག་ནས་ལས་ཁུངས་གཞན་པ་ལ་ཕར་སྤོ་ཡག་གི་ཐབས་ཤེས་བྱེད་ཡ། བོར་བརླག་སོང་བ་ཡིན་ན་ལམ་སང་ཐག་ཉེ་ཤོས་ཀྱི་བསྐོ་བཞག་གི་ལས་ཁུངས་ལ་ཕྱིན་ནས། ངས་དེ་བརླག་སོང་ཟེར་ནས་ཐོག་མའི་སྙན་ཞུ་ཕུལ་ཡ། ཨ་ནི་གསར་པ་ཞུ་ཡ། དེ་ཚོ་མང་གཙོའི་ལས་འགན། ཁྲིམས་མཐུན་ཡོང་ཡག་གི་ལས་འགན་གཙོ་ཆེ་ཤོས་ཅིག་རེད། དེ་བྱས་ནས་ང་ཚོ་དོ་སྣང་བྱེད་ཀྱི་མ་རེད། བོད་མི་ཕྱི་རྒྱལ་ལ་ཕྱིན་པ་དང་བོད་མི་འདས་གྲོངས་ཕྱིན་པ། བརྒྱ་ཆ་90་ཐམ་པས་ རྒྱ་གར་གནས་སྡོད་བྱེད་པའི་ལག་ཁྱེར་ཕྱིར་ལོག་གནང་ཡོད་མ་རེད། དེ་ཕྱིར་ལོག་མ་གནང་བ་ཡིན་ཙང་གལ་ཆུང་ཆུང་ཅིག་ལ་བརྩིས་ནས་ཕྱིར་ལོག་མ་གནང་བ་ཡིན་ཙང་། ད་ལྟ་རྒྱ་གར་ཕྱི་མི་བདེ་སྐྱིད་ལས་ཁུངས་ཀྱི་དེབ་ཀྱི་ནང་ལ་ཡོད་པའི་བཙན་བྱོལ་བོད་མིའི་མི་འབོར་དང་། དངོས་ཡོད་ཀྱི་བཙན་བྱོལ་བོད་མི་གི་མི་འབོར་གཉིས་པོ་དེ་ལྡབ་བཞི་མ་ཟིན་ཙམ་གྱི་ཁྱད་པར་ཅིག་བསྡད་ཡོད་རེད། ཁོ་ཚོའི་བདེ་སྐྱིད་ལས་ཁུངས་ནང་བཙན་བྱོལ་བོད་མི་མང་པོ་ཞེ་པོ་ཅིག་ཡོད་རེད། ད་ག་རེ་བྱས་ནས་ཡོད་རེད་ཟེར་ན། ཐོག་མ་ལག་ཁྱེར་ཞུ་བའི་སྐབས་ལ་ཡར་དེབ་སྐྱེལ་བྱས་པའི་མི་དེ་ཚོས། ད་ང་ཕྱི་རྒྱལ་ལ་འགྲོ་གི་ཡོད། དེ་ལག་ཁྱེར་ཡར་སློག་གི་ཡོད། ད་ཁོ་གྲོངས་སོང་རེད། དེ་ལག་ཁྱེར་ཡར་སློག་གི་ཡོད་ཟེར་གྱི་མ་ལབ་པའི་དབང་གིས། ད་ཉི་མ་གཅིག་དཀའ་ངལ་འཕྲད་སོང་པ་ཡིན་ན། ཨ་ནི་ལྐོག་རྔན་སྤྲད་དྲག་གི་འདུག་ག་ག་རེ་བྱས་ན་དྲག་གི་འདུག་ལྟ་ཡག་དེ། མང་གཙོའི་སྤྱི་ཚོགས་ཀྱི་ནང་བསྡད་ཡག་གི་འོས་ཆོས་ཚང་ཡོད་མ་རེད། དེ་འདྲ་བྱས་བསྡད་མཁན་མི་ཚེ་མང་གཙོའི་སྤྱི་ཚོགས་ནང་བསྡད་མཁན་མི་དེ། ཁྲིམས་ཀྱི་གནས་ཚུལ་ཆུང་ཙག་ཅིག་ཡིན་པ་ཡིན་ནའི། དེ་རང་གིས་ཡག་པོ་བྱས་ནས་སྲུང་ཡག་ཨ་ནི་རྗེས་མ་དཀའ་ངལ་ཅིག་འཕྲད་སོང་ན་སྤོབས་པ་ཆེན་པོའི་ཐོག་ནས། ངས་ཁྲིམས་དང་མ་མཐུན་པ་གང་ཡང་བྱས་མེད། ཨ་ནི་ང་ལ་ཡ་ཁྲིམས་མཐུན་གང་ཐོབ་ཐང་ཡོང་ཐུབ་པ་རག་དགོས་རེད་ཟེར་ནས་སྤོབས་པ་ཆེན་པོའི་ཐོག་ནས་ལབ་ཡག་གོ་སྐབས་དེ་ཡོད་རེད། དེ་གོ་སྐབས་དེ་ང་ཚོ་ཚང་མ་མེད་པ་བཟོ་དགོས་རེད། དེ་འདྲ་ཡིན་ཙང་། མི་རེ་ངོ་རེ་ཁྲིམས་ཀྱི་དབང་སྒྱུར་འོག་ལ་བསྡད་ཡག་དང་། མི་གཞན་པ་ལ་ཁྲིམས་ཀྱི་དབང་སྒྱུར་ནང་བསྡད་ག་བཅུག་ཡག་གི་ནུས་པ་ཡོད་པ་བྱུང་པ་ཡིན་ན། ཨ་ནི་མང་གཙོ་ལ་འཕྲད་པའི་དཀའ་ངལ་ཅིག་སངས་འགྲོ་གི་རེད། ད་ག་ནང་བཞིན་དོན་ཚན་གསུམ་པ་དེ་འདྲ་མཉམ་དེ་རེད། འདྲ་མཉམ་ཟེར་ཡ་དེ་བསམ་བློ་ནང་གསལ་པོ་བྱས་ནས་ཚོད་ཁག་པོ་ཞེ་པོ་ཅིག་ཡོད་རེད། མི་སུ་དང་སུ་ཡིན་ནའི། མི་གཞན་པ་གཅིག་ལ་ཡ་ཐོབ་ཐང་མང་རག་སོང་། ང་ལ་ཏོག་ཙམ་ཉུང་རག་གི་འདུག་ང་གཉིས་འདྲ་མཉམ་བྱུང་མ་སོང་བསམ་པའི་ལྷན་སྐྱེས་ཀྱི་བསམ་བློ་དེ་འདྲ་ཅིག་འཁྱེར་ཡག་གི་ཉེན་ཁ་ཡོད་རེད། མིའི་གཤིས་རྒྱུད་ནང་དེ་འདྲ་ཅིག་ཡོད་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ད་དུང་དེའི་བསམ་ཚུལ་དེ་མང་ཡོད་བསྡད་རེད། ད་ལྟ་ངས་དཔེ་མཚོན་རབ་ཅིག་ཞུས་པ་ཡིན་ན། ང་ཚོའི་གྲོས་ཚོགས་ནང་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་གྱི་སྐུ་ཚབ་བཅས་ཏེ། གྲྭ་བཙུན་སྔགས་གསུམ་གྱི་འོས་བསྡུ་བྱེད་ཀྱི་ཡོད་རེད། ཆོལ་ཁ་གསུམ་གྱི་སྐུ་ཚབ་བཅས་ཏེ། རྒྱ་གར་འབྲུག་གསུམ་ལ་ཡོད་པའི་བོད་མི་ཡོངས་རྫོགས་ཀྱི་འོས་འདེམས་བྱེད་ཀྱི་ཡོད་རེད། ཡུ་རོབ་དང་ཨ་རི་ལ་ཡོད་པའི་ས་གནས་ཀྱི་སྤྱི་འཐུས་བཅས་ཏེ། ས་གནས་དེའི་ཁོངས་ཡོད་པའི་བོད་མི་དེ་ཚོས་ཐད་ཀར་འོས་འདེམས་བྱེད་དགོས་རེད། དེ་འདྲ་ཡིན་ཙང་ཚང་མའི་བསམ་བློ་ནང་ལ་ག་རེ་ཡོད་རེད་ཟེར་ན། ང་ཚོ་འོས་ཤོག་བླུག་ཡག་གི་ཐོབ་ཐང་དེ་འདྲ་མཉམ་མི་འདུག་བསམ་དྲན་བསྡད་དགོས་རེད། མི་གཅིག་གི་འོས་གཅིག་མི་གཅིག་གི་འོས་ཤོག་གཅིག་བླུག་ཡག་ཟེར་ཡག་མང་གཙོའི་ལྟ་གྲུབ་ཀྱི་ནང་ཅིག་ཡོད་རེད། ད་དེའི་གོ་དོན་ངོ་མ་དེ་ག་རེ་རེད་གསུངས་པ་ཡིན་ན། དེའི་གོ་དོན་ངོ་མ་མི་ཚང་མ་ལོག་ལ་ཡ་རང་གི་ཐོབ་ཐང་ཡོད་པའི་སྐུ་ཚབ་འདེམས་བསྐོ་བྱེད་ཡག་གི་གོ་སྐབས་འདྲ་མཉམ་ཡོད་པ་ཅིག་ཡ་ལབ་ཀྱི་རེད་མ་གཏོགས། འོས་ཤོག་གྲངས་ཀ་བརྒྱབ་ནས། འདི་མང་ཉུང་ཕྱིན་པ་དེ་འདྲ་མཉམ་རེད་མི་འདུག་གསུངས་པ་ཡིན་ན། འདི་གནས་ཚུལ་ཏག་ཏག་བསྡད་ཀྱི་ཡོད་མ་རེད། འདུག་ཟེར་བ་ཡིན་ན་མི་གཅིག་གི་འོས་གཅིག་ཟེར་ཡ་དེ་ད་ལྟའི་ང་ཚོ་བཅའ་ཁྲིམས་འོག་ལ་གྲངས་ཀ་གཅིག་ལ་བསམ་བློ་བཏང་བ་ཡིན་ན་ད་ལྟའི་ང་ཚོ་བཅའ་ཁྲིམས་འོག་ལ་ཡོང་ཡ་ཡོད་མ་རེད། ཆོལ་ཁ་གསུམ་གྱི་འཐུས་མི་འོས་འདེམས་བྱེད་མཁན་གྱི་འོས་བསྡུ་བ་བྱས་པ་ཡིན་ན། འོས་ཤོག་10་10་བླུག་ཡག་གི་ལས་འགན་ཡོད་རེད། ཡང་མིན་ཐོབ་ཐང་ཡོད་རེད། ཆོལ་གསུམ་དང་ཆོས་ལུགས་གཉིས་ཆའི་འོས་བསྡུ་བྱེད་མཁན་ཕྱིན་པ་ཡིན་ན། འོས་ཤོག་12་12་བླུག་ཡག་གི་འགན་ཡོད་རེད། ས་གནས་འཐུས་མི་འོས་འདེམས་བྱེད་མཁན་ཡིན་ན་འོས་ཤོག་གཅིག་བླུག་ཡག་འགན་ཡོད་རེད། དེ་འདྲ་ཡིན་ཙང་ད་ལྟའི་བཅའ་ཁྲིམས་འདི་སྐུ་ཚབ་ཡོངས་བདམས་ཀྱི་ཆ་ནས་གཟིགས་པ་ཡིན་ན། ཁོ་ཚོ་གཅིག་གྱུར་བྱས་འདྲ་མཉམ་བཟོ་ཡག་གི་ལམ་ཁ་ཁོ་རང་ཡོད་མ་རེད། ད་དེའི་ཐོག་ལ་དགོངས་ཚུལ་དངོས་གནས་ཤུགས་ཆེན་པོ་ཡོང་དགོས་ཀྱི་ཡོད་ན། ཡུ་རོབ་དང་ཨ་རི་ལ་ཡོད་མཁན་གྱི་མི་དེ་ཚོས། སེམས་ལ་ཡོང་དགོས་ཡག་གི་བཟོ་འདྲ་དེ་རེད། གང་ཡིན་ན་ཁོ་ཚོ་འོས་ཤོག་གཉིས་བླུག་ཡག་ཡོད་རེད། ཡང་མིན་ན་གཅིག་བླུག་ཡག་ཡོད་རེད། ཡུ་རོབ་ལ་ཡོད་མཁན་ཚོ་ལ་གཉིས་བླུག་ཡག་ཡོད་རེད། ཨ་རི་ལ་ཡོད་མཁན་ཚོ་ལ་གཅིག་མ་གཏོགས་བླུག་ཡག་མི་འདུག་ཁོ་ཚོ་ཉུང་ཤོས་ཆགས་བསྡད་ཡོད་རེད་པ། ཡིན་ནའི་ཁོ་ཚོ་གྲོས་ཚོགས་ཀྱི་ནང་སྐུ་ཚབ་སླེབས་ཀྱི་ཡོད་མ་རེད་པས་ཟེར་ལབ་ཡིན་ན་སྐུ་ཚབ་སླེབས་ཀྱི་ཡོད་རེད། ས་གནས་ཀྱི་སྤྱི་འཐུས་ཀྱི་ངོ་བོའི་ཆ་ནས་སྐུ་ཚབ་སླེབས་ཀྱི་ཡོད་པ་ཡིན་ཙང་སྐུ་ཚབ་སླེབས་སྟངས་མི་འདྲ་བ་ཅིག་རེད། དེ་ཡིན་ཙང་ཁོ་ཚོ་འོས་ཤོག་ཉུང་དྲགས་པའི་དབང་གིས་འདྲ་མཉམ་མེད་པ་དང་ཐོབ་ཐང་ཤོར་བའི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། ང་ཚོའི་མང་གཙོའི་སྒྲོམ་གཞི་དེ་གཞིས་བཞུགས་བོད་མིའི་གི་གནས་བབ་ལ་གཞི་རྩ་བཞག་ནས། ཆོལ་གསུམ་ཆོས་ལུགས་དང་བཅས་པའི་སྤྱི་འཐུས་ཡོད་པའི་སྒྲོམ་གཞི་ཅིག་བཟོས་ཡོད་རེད། སྒྲོམ་གཞི་དེ་ངས་བལྟས་པ་ཡིན་ན་ཞེ་དྲག་གི་སྒྲོམ་གཞི་ཡག་པོ་རེད་བསམ་གྱི་ཡོད། འཛམ་བུ་གླིང་གི་མང་གཙོའི་ལམ་སྲོལ་ཚང་མའི་ནང་ལོགས་ལ་ཡ། སྐུ་ཚབ་ཡོང་སྟངས་དེ་ས་གནས་དང་ལྗོངས། ད་ག་ནང་བཞིན་མང་ཚོགས་ཀྱི་མི་ཚེའི་ངོ་བོ་ག་འདྲས་ཅིག་མཚོན་གྱི་ཡོད་པ། མི་ཚེའི་ནང་ལ་ཡ། ཤུགས་སྣོན་ཆེ་ཤོས་ག་རེ་ཡིན་པ་དེའི་ངོས་ནས་ཨ་ནི་སྐུ་ཚབ་ཡོང་དགོས་ཡ་རེད། གྲོས་ཚོགས་ནང་ལ་ཆོས་ལུགས་ཆོས་བརྒྱུད་ཀྱི་སྐུ་ཚབ་ཡོང་ཡ་དང་། ཆབ་སྲིད་ཀྱི་རང་བཞིན། ཆོས་སྲིད་ཟུང་འབྲེལ་ཡིན་པ་གཉིས་འདི་ཡ། འབྲེལ་བ་ཁྱོན་ནས་ཡོད་མ་རེད། དེ་ང་ཚོ་བོད་མི་མང་ཆེ་བ་གིས་དེ་མཁྱེན་གྱི་ཡོད་མ་རེད་བསམ་འདུག་ལྷག་པར་དུ་ན་གཞོན་སློབ་སྦྱོང་ཐོན་པ་དེ་ཚོས་མཁྱེན་དགོས་ཡ་ཟེར་བ་ཞིག་དེ་ཕལ་ཆེར་ཐུགས་སྣང་གནང་གི་མེད་རེད་བསམ་འདུག་ད་ལྟའི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཟིན་བྲིས་བཀོད་ནས། ༸གོང་ས་༸སྐྱབས་མགོན་ཆེན་པོས་སྐབས་11པའི་གྲོས་ཚོགས་ལ་གནང་བའི་སྐབས་ལ་ཡ། བཅའ་ཁྲིམས་འདི་ནང་ལ་ཆོས་སྲིད་ཟུང་འབྲེལ་གྱི་ཚིག་ཡོད་མ་རེད། ཆོས་ལུགས་རིས་མེད་ཀྱི་ཚིག་ཡོད་རེད། ཆོས་ལུགས་རིས་མེད་ཟེར་ཡ་དེ། རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་ཕྱོགས་ཀྱི་ད་ལྟའི་ནུབ་ཕྱོགས་པའི་སེ་ཀུ་ལར་ཟེར་ཡ་དེ་ཡིན། སྐད་དོད་རེད། ནུབ་ཕྱོགས་པའི་སྐད་ལ་སེ་ཀུ་ལར་ཟེར་ཡ་དེའི་སྐད་དོད་ལ་ཡ། ཆོས་ལུགས་རིས་མེད་ཟེར་ཡ་དེ་བཞག་གནང་ཡོད་རེད། སྤྱིར་བཏང་རྒྱ་གར་གྱི་ནང་ལོགས་ནས་སེ་ཀུ་ལར་ཟེར་ཡ་གི་ཚིག་འགྲེལ་བཤད་རྒྱག་སྟངས་དང་བསྒྱུར་སྟངས་མི་འདྲ་བ་ཁ་ཤས་ཡོད་རེད། ཆོས་མེད་རིང་ལུགས་ཟེར་ནས་བསྒྱུར་མཁན་ཡོད་རེད། ཆོས་ལ་ལྟོས་མེད་ཟེར་ནས་བསྒྱུར་མཁན་ཡོད་རེད། ཆོས་ལུགས་རིས་མེད་ཟེར་ནས་བསྒྱུར་མཁན་ཡོད་རེད། དེ་ཙང་ང་ཚོ་བོད་པས་ཆོས་ལུགས་རིས་མེད་ཟེར་ནས་བསྒྱུར་མཁན་ཡོད་རེད། དེ་ད་ནི་ཅུང་གང་ཅི་བཟོས་གནང་བའི་ཚིག་དེ་རེད། པ་ཊེལ་དང་ནེ་རུ་དེ་ཚོས་ཆོས་ལ་ལྟོས་མེད་ཟེར་བསྒྱུར་ཡོད་རེད། དྷརྨ་ནིར་པེཀྵ་ཏ། སེ་ཀུ་ལར་ཟེར་ཡག་གི་ཚིག་འདི་ཁ་ལ་དྷརྨ་ནིར་པེཀྵ་ཏ། དྷརྨ་ནིར་པེཀྵ་ཆགས་པ་ཡིན་ན་ཨ་ནི་ཆོས་ལ་ལྟོས་མི་དགོས་པ་ཟེར་གྱི་རེད། གྷན་དྷི་གིས་སརྦ་དྷརྨ་སམ་བྷ་བ་ཟེར་བསྒྱུར་གནང་བ་རེད། སརྦ་དྷརྨ་སམ་བྷ་བ་ཟེར་ན་ཆོས་ལུགས་རིས་མ་ཆད་པ། ཆོས་ལུགས་ཡོངས་རྫོགས་ལ་གཅིག་གྱུར་གྱི་གུས་ཞབས་ཡོད་པ། དེ་ལྟར་ང་ཚོས་ཆོས་ལུགས་རིས་མེད་ཟེར་བའི་ཚིག་དེ་བེད་སྤྱོད་བཏང་ནས་བཅའ་ཁྲིམས་ཟིན་བྲིས་ནང་དེ་བཀོད་ཡོད་རེད། ཡིན་ནའི་གྲོས་ཚོགས་ཀྱི་ནང་ལ་ཚིག་དེ་མ་ཐོན་པ་རེད། གྲོས་ཚོགས་ཀྱི་ནང་ཚིག་དེ་མ་ཐོན་པ་བྱས་ནས་ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ་ཚིག་དེ་སླེབས་རེད། ཆོས་སྲིད་ཟུང་འབྲེལ་ཟེར་ཡག་གི་ཚིག་དེ་སླེབས་པའི་ཉིན་ལ་བརྟེན་ནས་ཆོས་ལུགས་སྤྱི་འཐུས་དེ་ལྷག་བསྡད་པ་དང་། ཆོས་སྲིད་ཟུང་འབྲེལ་ཟེར་ཡག་གི་ཚིག་དེ་སླེབས་མེད་པ་བྱས་ནས་ཆོས་ལུགས་རིས་མེད་ཆགས་ཡོད་ན། ཆོས་ལུགས་སྤྱི་འཐུས་མེད་པ་ཆགས་འགྲོ་ཡག་གི་ཟེར་བ་དེ་འདྲས་ཀྱི་བསམ་ཚུལ་ཡོད་མཁན་དེ་འདྲས་ཡོད་ས་རེད་པ། དེ་བདེན་པ་མ་རེད། ཆོས་ལུགས་རིས་མེད་ཀྱི་ཚིག་དེ་བསྡད་ཡོད་པ་ཡིན་ནའི། ཆོས་ལུགས་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་བསྡད་ཡག་རེད། ཆོས་ལུགས་ཆོས་བརྒྱུད་ཀྱི་སྤྱི་འཐུས་བསྡད་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། བོད་པ་མང་ཆེ་བ་ཆོས་ལུགས་ཆོས་བརྒྱུད་གང་ཡང་རུང་བ་ཅིག་གི་ཁོངས་གཏོགས་ལ་ཆགས་ཀྱི་ཡོད་རེད། ད་ལྟའི་བར་དུ་བོད་པའི་སྤྱི་ཚོགས་ཀྱི་ནང་ལ་ང་ཆོས་དད་མེད་མཁན་ཡིན་ཟེར་ལབ་མཁན་ཅི་ཡང་ཡོད་མ་རེད། ད་ལྟ་གཞོན་སྐྱེས་དེ་ཚོ་ནང་ལ་ལས་ཆོས་དད་མེད་མཁན་ཡོད་རྒྱུ་རེད་དེ། ཁྱེད་རང་ཆོས་དད་ཡོད་མཁན་ཡིན་པ་མེད་མཁན་ཡིན་པ་སྐད་ཆ་དྲིས་པ་ཡིན་ན། ཚང་མས་ཆོས་དད་ཡོད་མཁན་ཡིན་ཟེར་ལབ་ཀྱི་རེད་མ་གཏོགས། ང་ཆོས་མེད་ཡིན་ཟེར་ནས་ལབ་མཁན་ཧ་ལམ་དཀོན་པོ་རེད་བསམ་གྱི་འདུག་བོད་སྤྱི་ཚོགས་ནང་ཡོང་གི་མ་རེད། ཆོས་ཚིག་གཅིག་ཤེས་ཀྱི་མེད་པ་ཡིན་ནའི། ང་ནང་པ་ཡིན། ང་བོན་པོ་ཡིན། ང་ཁ་ཆེ་ཡིན་ཟེར་ལབ་མདོག་ཁ་པོ་རེད། ལབ་དགོས་རེད། ང་དགེ་ལུགས་པ་ཡིན། ང་རྙིང་མ་ཡིན། ང་ས་སྐྱ་པ་ཡིན། ང་བཀའ་བརྒྱུད་པ་ཡིན། དེ་འདྲས་ལབ་དགོས་རེད། དེ་ལབ་ཀྱི་ཡོད་དུས་སྐབས་ལ། མི་ཚེའི་མདུན་ལམ་གྱི་མཚོན་བྱེད་ཆེན་པོ་གཅིག་གི་ཆོས་དེ་ཆགས་བསྡད་སོང་། དེ་ཆགས་དུས་སྐབས་ལ་ཡ། དེའི་ངོས་ནས་སྐུ་ཚབ་མཚོན་མཁན་གཅིག་གི་ངེས་པར་དུ་ཡོད་དགོས་ཀྱི་རེད། ལྷག་པར་དུ་འདས་པའི་དུས་རབས་ལ་བལྟས་པ་ཡིན་ན། བོད་པའི་ཆབ་སྲིད་དེ་ཆོས་ལུགས་ཀྱི་ངོ་ཚབ་ཤུགས་ཆེན་པོ་བྱས་ཡོད་རེད། བོད་པའི་ལྟ་སྟངས་ཀྱི་ནང་ལོགས་ལ། བོད་ཀྱི་དབང་བསྒྱུར་མཁན་དེ་བོན་པོ་ཡིན་པའི་སྐབས་ལ། དབང་བསྒྱུར་མཁན་གང་ཟག་དེ་བོན་པོ་ཡིན་པའི་སྐབས་ལ། བོན་པོའི་ཆབ་སྲིད་ཡིན་པའི་བཟོ་འདྲ་རེད། དབང་བསྒྱུར་མཁན་གང་ཟག་དེ་བཀའ་བརྒྱུད་པ་ཡིན་ན། བཀའ་བརྒྱུད་པའི་སྲིད་གཞུང་ཡིན་པའི་བཟོ་འདྲ་རེད། དབང་བསྒྱུར་མཁན་གྱི་གང་ཟག་དེ་ས་སྐྱ་པ་ཡིན་ན། ས་སྐྱའི་སྲིད་གཞུང་ཡིན་པའི་བཟོ་འདྲ་རེད། དེ་བདེན་པ་མ་རེད་དེ། མཐོང་ཚུལ་དེ་འདྲ་ཅིག་ཡོད་རེད། མཐོང་ཚུལ་དེ་འདྲ་ཅིག་ཡོང་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། མི་ཚེ་འདི་གཟུགས་བརྙན་དེ་དང་། ཆོས་ཀྱི་གཟུགས་བརྙན་གཉིས་པོ་དེ་ཁ་ཁ་ཕྱེ་ཐུབ་ཀྱི་ཡོད་མ་རེད། དེ་ཁ་ཁ་ཕྱེ་མ་ཐུབ་པ་ཡིན་ཙང་མི་ཚེའི་ལས་དབང་གི་ཆ་ཤས་ཤུགས་ཆེན་པོ་ཅིག་དེ་ཆོས་ལུགས་ནང་འདྲེས་ཡོད་རེད། ནུབ་ཕྱོགས་ཀྱི་རྒྱལ་ཁབ་ཆུང་ཆུང་དེ་ཚོ་ནང་ལོགས་ལ། གང་ག་ལོག་གང་དུ་སེ་ཀུ་ལར་ཡིན། དགོན་པ་དང་ཆབ་སྲིད་ལོགས་ཀ་ཕྱེ་ཚར་ཡིན་ཟེར་མཁན་ཤ་སྟག་རེད། ཡིན་ནའི་དེ་ཚོའི་ནང་ལོགས་ལས། ཀེ་ཐོ་ལིག་གི་སྐུ་ཚབ་དང་། པྲོ་ཊེ་སི་ཊན་གྱི་སྐུ་ཚབ་ཡོད་མཁན་གྱི་གྲོས་ཚོགས་ལྔ་དྲུག་ཅིག་ཡོད་རེད། དེ་ཚོ་ནང་ལོགས་ལས་ས་ཁྱོན་དང་མངའ་སྡེ། ཆོས་ལུགས། དེ་འདྲའི་ངོས་ནས་སྐུ་ཚབ་ཡོང་བསྡད་པ་རེད། གང་ཞེ་ན་ཁོ་རང་ཁོ་རང་དེ་མི་ཚོགས་གཅིག་གི་ངོ་བོ་མཚོན་བྱེད་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་ཙང་དེའི་སྐུ་ཚབ་གྲོས་ཚོགས་ནང་ཡོད་དགོས་ཡ་དེ། མང་གཙོའི་རིག་པའི་གཞུང་ལུགས་ཀྱི་ཆ་ནས་གལ་ཆེན་པོ་རང་བཞིན་གྱིས་ཆགས་བསྡད་པ་རེད། དེ་ཡིན་པའི་དབང་གིས་ཁོང་ཚོའི་གཞུང་དེ་སེ་ཀུ་ལར་མ་རེད། ཆོས་ལུགས་རིས་མེད་མ་རེད་ཟེར་ལབ་ཐུབ་ཡ་མེད་རེད། ད་དེང་རབས་ཀྱི་རྩ་ཁྲིམས་གསར་པ་དེ་ཚོའི་ནང་ལོགས་ལ། དཔེར་ན་སི་རི་ལང་ཀ་སྐབས་ཆ་མཚོན་པ་ཡིན་ན། སི་རི་ལང་ཀ་ནང་པའི་རྒྱལ་ཁབ་ཡིན་ཟེར་གྱི་ཡོད་རེད། དེ་འདྲ་ཡིན་ཙང་རང་བཞིན་གྱིས་ཆོས་ལུགས་དང་ཆོས་བརྒྱུད། ལྷག་པར་དུ་གདུང་རྒྱུད་ཡན་ཆད་ནས་གྲོས་ཚོགས་ནང་སྐུ་ཚབ་ཚུད་ཀྱི་ཡོད་རེད། རྒྱ་གར་ནང་ལོགས་ལ་མངའ་སྡེ་ཁ་ཤས་ཀྱི་ནང་ལ་ཆོས་ལུགས་སྐུ་ཚབ་ཡོད་རེད། དེ་ཚོ་འདེམས་སྒྲུག་འོས་བསྡུ་བྱེད་པའི་སྐབས་ལ། ཕལ་ཆེར་ང་ཚོ་གཅིག་པ་རེད། དགོན་སྡེ་ཁག་གི་ གྲྭ་བཙུན་སྔགས་གསུམ་གྱིས་འོས་བསྡུ་བྱས་བསྡད་ཀྱི་ཡོད་རེད། དེ་དང་དེའི་དབང་གིས་མི་གཅིག་རྒྱུད་གཅིག་ཟེར་ཡག་གི་མི་གཅིག་ལ་ཡ་འོས་ཤོག་གཅིག་ཟེར་ཡག་གི་ལྟ་གྲུབ་དང་འགལ་གྱི་འདུག་ཟེར་ཡག་དེ། བདེན་པ་གང་ཡང་མ་རེད། དེ་དངོས་ཡོད་ཀྱི་གནས་ཚུལ་གང་ཡང་མ་རེད། གནས་ཚུལ་དམིགས་བསལ་བ་གི་འོག་ལ་ཡ། སྐུ་ཚབ་ཀྱི་གྲངས་ཀ་དམིགས་བསལ་བ་ཐོབ་ཡག་དེ་འཇིག་རྟེན་ཡོངས་རྫོགས་ལ་ཡོད་རེད། ང་ཚོ་རྒྱ་གར་ལྟ་བུ་ལ་ཆ་མཚོན་པ་ཡིན་ནའི། རྒྱ་གར་གྱི་གྲོས་ཚོགས་འཐུས་མི་མང་ཆེ་བ་ས་གནས་ཀྱི་འཐུས་མི་རེད། ས་གནས་བགོ་བཤའ་བརྒྱབ་ཡོད་རེད། ཀོན་སི་ཊི་ཅུ་ཨེན་སི་ཟེར་མིང་བཏགས་འདུག་ཀོན་སི་ཊི་ཅུ་ཨེན་སི་བགོ་བཤའ་བརྒྱབ་ཡོད་རེད། ཀོན་སི་ཊི་ཅུ་ཨེན་སི་བགོ་བཤའ་བརྒྱབ་ནས། མིའི་གྲངས་ཀ་དང་ས་ཁྱོན་ཆེ་ཆུང་གཉིས་ཆ་ལ་བལྟས་བྱས། དེ་རང་དབྱེ་བ་ཕྱེ་མཁན་གྱི་ཚོགས་ཆུང་ཅིག་ཡོད་རེད། ཚོགས་ཆུང་དེས་དུས་ནས་དུས་སུ་བལྟས་བྱས་ཨ་ནི་ས་མཚམས་དེ་དབྱེ་བ་ཕྱེ་ཐུབ་རེད། ཡིན་ནའི་དེའི་དབང་གིས་གྲོས་ཚོགས་ནང་འཐུས་མི་མང་ཉུང་འགྲོ་གི་མ་རེད། འཐུས་མི་མང་ཉུང་དང་པོ་གང་ཡོད་པ་དེ་ནང་བཞིན་བསྡད་ཀྱི་རེད་དེ། སྐབས་སོ་སོའི་དགོས་དབང་ལ་བལྟས་ནས་བཟོས་ཡོད་རེད། བྱས་ཙང་ཨ་རུ་ན་ཅལ་པར་དེ་ཤི་ལྟ་བུ། ཇམ་མུ་ཀ་ཤི་མིར་གྱི་ནང་ལོགས་ལ་ཡ་ལ་དྭགས་དང་ཀར་གིལ་གྱི་རྫོང་ཁོངས་ལྟ་བུ། ཧི་མ་ཅལ་མངའ་སྡེ་ཞིག་ལྟ་བུ། ཨུ་ཏ་ར་ཁཱན་ཌི་སུ་ར་བུ། དེ་ཚོ་ལ་མི་འབོར་གྱི་ཆ་ནས་བྱས་པ་ཡིན་ན། མངའ་སྡེ་གཅིག་ལ་གྲོས་ཚོགས་འཐུས་མི་གཅིག་ཐོབ་ཡ་ཡོད་མ་རེད། ཨུ་ཏ་ར་པར་དེ་ཤི་དང་ཨན་དྷ་ར་པར་དེ་ཤི་དང་ཁོང་ཚོ་མི་མང་ས་གི་ས་གནས་དེ་ཚོར་བལྟས་པ་ཡིན་ན། ཨེམ་པི་རེ་རེ་ལ་ཡ་འོས་ཤོག་བླུག་མཁན་ས་ཡ་3་ས་ཡ་4་བྱས་ནས་དེ་འདྲས་ཡོད་ཡོད་རེད། ས་གནས་ཆུང་ཁག་དེ་ཚོ་ལ་ཨེམ་པི་རེ་རེ་ལ་འོས་ཤོག་བླུག་མཁན་འབུམ་ལས་ཉུང་བ་དེ་འདྲ་བྱས་པ་ཡོད་རེད། ཡིན་ནའི་ས་ཁུལ་དང་མངའ་སྡེ་གི་ཆ་ནས་Member of Parliament གང་ག་ལ་ཡ་ཐོབ་ཐང་ཡོང་ཡག་གི་ཆེད་དུ་ཟུར་དུ་བཟོས་ཡོད་རེད། བྱས་ཙང་དེས་མི་གཅིག་ཡུལ་གཅིག་ཟེར་ཡག་གི་ལྟ་གྲུབ་དེ་ལ་ཡང་འགལ་ཟླ་འགྲོ་གི་ཡོད་མ་རེད། རྒྱ་གར་གྱི་ནང་ལ་གཞན་པ་ཕར་བཞག་ནས་Anglo Indians སྔ་མ་རྒྱ་གར་དབྱིན་ཇི་དབང་སྒྱུར་བྱས་པའི་སྐབས་ལ། རྒྱ་གར་གྱི་མི་རིགས་དང་དབྱིན་ཇི་མི་རིགས་ཆང་ས་བརྒྱབ་པ་ནས་སྐྱེས་པའི་མི་དེ་ཚོ་ལ་Anglo Indians ཟེར་ཡག་གི་དེ་ཞེ་དྲག་ཉུང་ཉུང་རེད། ཁོང་ཚོ་ལ་ཡང་གྲོས་ཚོགས་གོང་འོག་གཉིས་ཀྱི་ནང་ནས་ས་མིག་གི་ཐོབ་ཐང་སྤྲད་ཡོད་རེད། མངའ་སྡེ་ཁག་གི་གྲོས་ཚོགས་གོང་མའི་ནང་ལ་ཡང་ཆ་མཚོན་པ་ཡིན་ན། པན་ཇབ། ཧ་རི་ཡ་ན། ར་ཇ་སི་ཐན། ཨུ་ཏར་པར་དེཤ། ངས་ཤེས་པར་བྱས་པའི་འདི་ཚང་མའི་ནང་ལོགས་ལ། བསྟན་བཅོས་འཛིན་གྲྭ་མཐུན་པའི་ཡུལ་མི་དེ་ཚོའི་སྐུ་ཚབ་ཡོད་རེད། Graduation Member ཟེར། དེ་ལ་འོས་ཤོག་བླུག་མཁན་ཚོ་དེའི་ལུང་པ་དེའི་མངའ་སྡེ་དེའི་ཡུལ་མི་ཡིན་པ་གང་ཞིག་ལ་རང་ཉིད་BA གི་ལག་ཤེས་མཐུན་པ་ཡིན་པ་ཡིན་ན། དེ་འོས་ཤོག་བླུག་མཁན་གྱི་Electoral College ཟེར་དེ་ནང་མིང་རྒྱབ་ཀྱི་རེད། ཨ་ནི་ཁོང་ཚོས་སྤྱིར་བཏང་MLA གདམ་ཡག་གི་འོས་ཤོག་གཅིག་བླུག་གི་ཡོད་རེད། ཡང་ཁོ་རང་ཚོའི་graduate དེ་ཚོས་སྐུ་ཚབ་གདམ་ཡག་གི་ནང་ལ་འོས་ཤོག་གཅིག་བླུག་གི་ཡོད་རེད། མི་གཞན་པར་བལྟས་པ་ཡིན་ན་ཁོང་ཚོར་འོས་ཤོག་གཉིས་བླུག་ཡག་ཡོད་རེད། སྐུ་ཚབ་མི་འདྲ་གཉིས་གདམ་ཡག་ཡོད་རེད། དེར་བརྟེན་ནས་ཁོང་ཚོ་ལ་ཐོབ་ཐང་མང་བ་ཐོབ་བཞག་ཟེར་ལབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན། གཅིག་དེ་ས་ཁྱོན་གྱི་སྐུ་ཚབ་རང་ཉིད་ས་ཁྱོན་དེའི་མི་ཡིན་པའི་ཆ་ནས་སྐུ་ཚབ་ཐོན་གྱི་ཡོད་རེད། གཞན་པ་དེ་རང་ཉིད་graduate ཡིན་པའི་ཆ་ནས། བསྟན་བཅོས་འཛིན་གྲྭའི་ལག་ཤེས་མཐུན་མཁན་གྱི་མི་ཅིག་ཡིན་པའི་ཆ་ནས་ དེའི་ངོ་ཚབ་མཚོན་དགོས་རེད། ཁོ་ངོ་ཚབ་མཚོན་སྟངས་དེ་མི་འདྲ་གཉིས་ཆགས་ཀྱི་རེད་པ། ང་ཚོ་གཅིག་བྱས་ན། བཅའ་ཁྲིམས་ལ་ཡ་སྐྱོན་རབ་གལ་མེད་ཡིན་ནའི། འོས་བསྡུ་གི་སྒྲིག་གཞི་ལ་ལེགས་བཅོས་གཏང་དགོས་ཏན་ཏན་ཡོད་སྲིད་ཀྱི་རེད་བསམ་འདུག་སྤྱི་འཐུས་སྐབས་དང་པོ་གཉིས་པ་གསུམ་པ་བཞི་པ་བོད་ཀྱི་བར་དུ་ཡིན་པ་ཡོད། གསུམ་པ་བར་དུ་ནི་ངེས་ཅན་དུ་རེད། ད་བཞི་པ་དེ་ཡིན་ན་མེད་ན་ངས་ད་ཏན་ཏན་ཞུ་ཡ་མེད། དེ་དུས་སྐབས་ལ་ཡ། བཙན་བྱོལ་བོད་མི་ཡོངས་རྫོགས་ཀྱི་ཆོས་ལུགས་དང་ཆོལ་ཁའི་སྤྱི་འཐུས་ཡོངས་རྫོགས་ལ་འོས་ཤོག་བླུགས་ཡོད་རེད། དེ་ནས་བར་གཅིག་ནས་ཆོས་ལུགས་སྤྱི་འཐུས་གྲྭ་བཙུན་སྔགས་གསུམ་གདམ་ཡ་ཟེར་ཅིག་སྒྲིག་གཞི་གསར་པ་ཞིག་སླེབས་ཡོད་རེད། དེ་ད་ལྟ་ཡང་གནས་བསྡད་པ་རེད། བཅའ་ཁྲིམས་ནང་ལ། སྤྱི་འཐུས་ག་ཚོད་ཡོད་པའི་གྲངས་ཀ་དེ་གསལ་ཡོད་རེད་མ་གཏོགས། དེ་ག་འདྲས་བྱས་ནས་འོས་བསྡུ་བྱེད་ཀྱི་ཡིན་པ་དང་སུ་འོས་བསྡུ་བྱེད་ཀྱི་ཡིན་པ་གསལ་ཡོད་མ་རེད། དེ་འོས་བསྡུ་སྒྲིག་གཞི་ནང་གསལ་ཡ་ཅིག་རེད། བོད་པའི་སྤྱི་ཚོགས་ནང་ལ་གྲྭ་བཙུན་སྔགས་གསུམ་ལས་གཞན་པའི་ཁྱིམ་པ་ཕོ་མོ་དེ་ཚོ་ཡང་ཆོས་ལུགས་ཆོས་བརྒྱུད་གང་ཡང་རུང་བ་ཅིག་གི་ཁྱབ་ཁོངས་ལ་མ་གཏོགས་པ་ཧ་ལམ་མེད་པ་ཡིན་ཙང་། སྔ་མོའི་སྐབས་དང་པོ་གཉིས་པའི་སྐབས་ནང་བཞིན་བྱས་ནས། བོད་མི་ཡོངས་རྫོགས་ཀྱི། རྒྱ་བལ་འབྲུག་གསུམ་ཡོད་བོད་མི་ཡོངས་རྫོགས་ཀྱི་ཆོས་ལུགས་དང་ཆོལ་ཁའི་སྤྱི་འཐུས་ལ་ཡང་འདྲ་མཉམ་བྱས་ནས་འོས་ཤོག་བླུགས་པ་ཡིན་ན། ད་ལྟ་ཡོང་བསྡད་པའི་བསམ་ཚུལ་དེ་གཅིག་བྱས་ན་དེ་སོང་འདུག་རེད་སོང་། གང་ལྟར་ངས་ག་རེ་ཞུ་གི་ཡོད་ཟེར། ད་ལྟ་དཔེ་མཚོན་ཙམ་ཞིག་མེད། ངས་ག་རེ་ཞུ་གི་ཡོད་ཟེར་བྱས་ན། འདྲ་མཉམ་ཟེར་ཡག་གི་དོན་དག་དེ་གསལ་ཞིང་རྟོགས་དགོས་ཀྱི་ཡོད་རེད། མི་གཅིག་ལ་ཡ་བག་ལེབ་10་སྤྲད། མི་གཅིག་ལ་ཡ་བག་ལེབ་ལྔ་མ་གཏོགས་མ་སྤྲད་པ་ཡིན་ན། ཧབ་སྐལ་སྟེར་བའི་སྐབས་ལ་འདྲ་མཉམ་མིན་པའི་བཟོ་འདྲ་ཆགས་སོང་། ཡིན་ནའི་བག་ལེབ་མང་ཉུང་དེ་མི་དེའི་གྲོད་ཁོག་ལ་བལྟས་ནས་སྤྲད་དགོས་རེད་མ་གཏོགས། བག་ལེབ་ལྔ་ཟ་ནས་གྲོད་ཁོག་རྒྱགས་མཁན་གཅིག་ལ་ཡ་བག་ལེབ་10་དགོས་ཡ་ཡོད་མ་རེད། བག་ལེབ་10་མ་ཟ་ནས་གྲོད་ཁོག་མི་རྒྱགས་མཁན་གཅིག་ལ་ཡ་བག་ལེབ་10་དགོས་ཀྱི་ཡོད་རེད། དེ་ཡིན་ཙང་འདྲ་མཉམ་དེ་ག་བ་ནས་བལྟ་དགོས་རེད་ཟེར་ན། གྲོད་ཁོག་རྒྱགས་མི་རྒྱགས་ལ་བལྟ་དགོས་རེད། མ་གཏོགས་འདྲ་མཉམ་དེ་ཁ་ལག་གི་བོངས་ཚོད་ཅན་ལྟ་རྒྱུ་ཡོད་མ་རེད། ཁ་ཤས་རོ་ཏི་བག་ལེབ་གཉིས་ཟས་ནས་གྲོད་པ་རྒྱགས་མཁན་ཡོད་རེད། ཁ་ཤས་ག་ཚོད་ཟས་ནས་མི་རྒྱགས་མཁན་དེ་འདྲ་ཡོད་རེད། བྱས་ཙང་ཚང་མ་ལོག་ལ་ཡང་འདྲ་མཉམ་གྱི་ཐོབ་ཐང་ག་རེ་ཡོད་རེད་ཟེར་ན། གྲོད་ཁོག་འདྲ་མཉམ་རྒྱགས་ཡག་གི་ཐོབ་ཐང་དེ་ཡོད་རེད། ཡིན་ནའི་ཁ་ལག་མང་ཉུང་གཅིག་པ་ཟ་ཡག་གི་ཐོབ་ཐང་དེ་འདྲ་མཉམ་གྱི་ནང་ལ་འཁྱེར་ཡོང་རྒྱུ་ཡོད་མ་རེད། དེ་གང་ཟག་སོ་སོར་ལྟོས་པའི་འདྲ་མཉམ་གྱི་འགྲོ་སྟངས་མི་འདྲ་བ་དེ་ཡིན་གཅིག་མིན་གཅིག་མཁྱེན་དགོས་ཡ་རེད། བྱས་ཙང་མི་གཅིག་འོས་གཅིག་ཟེར་ཡག་གི་གནས་སྟངས་དེ་གནས་བབ་ག་འདྲ་གཅིག་གི་ངོས་ནས་མི་དེའི་སྐུ་ཚབ་ཅིག་གྲོས་ཚོགས་ནང་བདམས་པའི་སྐབས་ལ་ཡ། གནས་བབ་དེ་རང་གི་འོག་ལ་ཡ། གཅིག་ལ་འཐུས་མི་གཉིས་བདམས་ཡ་དང་གཅིག་ལ་འཐུས་མི་གཅིག་བདམས་ཡ་གི་ཐོབ་ཐང་མ་གཏོགས་མེད་པ་ཡིན་ན་འདྲ་མཉམ་མེད་པ་ཆགས་པ་རེད། གནས་བབ་མི་འདྲ་བའི་འོག་ནས་ཁོ་ག་རེ་ག་རེ་བདམས་ཀྱི་ཡོད་པ་ཡིན་ནའི། དེ་གནས་སྟངས་དེ་འདྲ་མཉམ་ཡིན་མིན་གྱི་ནང་ལ་ཡ། ཞིབ་ཚགས་པོ་བྱས་ནས་ཞིབ་འཇུག་བྱེད་དགོས་པ་གལ་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་འདྲ་མཉམ་ཟེར་ཡག་གི་གནས་སྟངས་དེ་འདུག་སེ་རེད། ད་མཐའ་མ་དེ་ཆིག་སྒྲིལ་དེ་རེད། ཆིག་སྒྲིལ་ཡོང་ཡག་ལ་ཡ་མང་གཙོའི་ནང་ལྟ་གྲུབ་མི་འདྲ་བ་དང་བསམ་ཚུལ་མི་འདྲ་བ་ག་ཚོད་ཡོད་པ་ཡིན་ནའི་གཅིག་གྱུར་བྱས་ནས་གནས་ཐུབ་ཡག་ཅིག་དགོས་རེད། རང་རང་སོ་སོའི་ལྟ་གྲུབ་ཁྱབ་སྤེལ་བྱེད་ཡག་གི་ཐོབ་ཐང་ཡོད་རེད། གོ་སྐབས་ཡང་ཡོད་རེད། རང་རང་སོ་སོའི་ལྟ་གྲུབ་ཁྱབ་སྤེལ་བྱེད་པའི་སྐབས་ལ་ཡང་མི་གཞན་པའི་ལྟ་གྲུབ་ལ་གུས་བརྩི་ཞུ་དགོས་རེད། མཐོང་བཞག་དགོས་རེད་མ་གཏོགས། ཁྱེད་རང་དེ་ལྐུགས་པ་རེད། རྗེས་ལུས་ཐེབས་པ་རེད། རྨོངས་དད་རེད་ཟེར་ལབ་བསྡད་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། རྨོངས་དད་བྱེད་མཁན་ཡིན་པ་ཡིན་ནའི། གལ་སྲིད་རྨོངས་དད་ཡིན་པ་ཡིན་ནའི། རྨོངས་དད་ཡོད་མཁན་གྱི་མི་དེ་ལ་ཡང་རྨོངས་དད་བྱེད་ཡག་གི་ཐོབ་ཐང་ཡོད་རེད། དེ་ཐོབ་ཐང་དེ་འཕྲོག་ཐུབ་ཡ་ཡོད་མ་རེད། རྨོངས་དད་བྱེད་ཆོག་གི་མ་རེད་ཟེར་ནས་ཁྲིམས་བཟོ་ཡ་ཡོད་མ་རེད། རྗེས་ལུས་ཐེབས་ཡོད་པ་ཡིན་ནའི། རྗེས་ལུས་ཐེབས་ཡོད་མེད་མི་ཤེས་ཀྱི། གལ་སྲིད་རྗེས་ལུས་ཐེབས་ཡོད་པ་ཡིན་ནའི། མི་དེའི་ཤེས་ཡོན་དང་། སྦྱོང་བརྡར་གྱི་ཐོག་ནས་རྗེས་ལུས་མ་ཐེབས་པ་ཅིག་བཟོ་དགོས་པ་མ་གཏོགས། ཁྱོད་དེ་རིང་ནས་རྗེས་ལུས་ཐེབས་ཆོག་གི་མ་རེད་ད། དེ་ནི་ལབ་ས་ཡོད་མ་རེད། རྗེས་ལུས་ཐེབས་མཁན་གྱི་མི་དེ་ལ་རྗེས་ལུས་ཐེབས་ཡག་གི་ཐོབ་ཐང་ཡོད་རེད། རྗེས་ལུས་ཐེབས་ཡག་དེ་ནས་མདུན་སྐྱོད་བྱེད་ཡག་གི་ཐོབ་ཐང་ཡོད་རེད། དེ་གཉིས་ཀ་གཅིག་གྱུར་རེད་ཟེར། ཆིག་སྒྲིལ་མི་ཡོང་ཡག་དེ་བོད་པའི་མང་ཚོགས་ཀྱི་ནང་ལོགས་དཀའ་ངལ་གཉིས་ཡོད་རེད། དཀའ་ངལ་དང་པོ་དེ་ག་རེ་རེད་ཟེར་བྱས་ན། སོ་སོའི་ལྟ་གྲུབ་དེ་མ་གཏོགས་མི་གཞན་པའི་ལྟ་གྲུབ་ལ་གུས་བརྩི་ཞུ་མི་ཐུབ་ཡག་གི་གཤིས་རྒྱུད་དེ་རེད། དཀའ་ངལ་གཉིས་པ་དེ། ལྟ་གྲུབ་དང་གང་ཟག་སྒེར་གྱི་འབྲེལ་ལམ་གཉིས་པོ་དེ་དབྱེ་བ་མ་ཕྱེ་དེ་རེད། གང་ཟག་སྒེར་གཉིས་བྱེ་བྲག་གི་གྲོགས་པོ་ཡིན་པ་ཡིན་ནའི། ལྟ་གྲུབ་ཀྱི་ཐོག་ནས་འགལ་ཟླ་ཕྱིན། ཆབ་སྲིད་ཀྱི་ལྟ་གྲུབ་ཀྱི་ཐོག་ནས་འགལ་ཟླ་ཕྱིན་པ་ཡིན་ན་ཁོ་གཉིས་ཐག་རིང་དུ་འགྲོ་ཡ་ཅིག་དེ་འདྲའི་གི་གནས་སྟངས་དེ་མང་གཙོའི་འགལ་རྐྱེན་ཆེ་ཤོས་གྲས་རེད་དེ་རེད། གང་ཟག་སྒེར་གྱི་འབྲེལ་ལམ་གང་ཟག་སྒེར་གྱི་འབྲེལ་ལམ་རེད། ཆབ་སྲིད་ལྟ་གྲུབ་ཀྱི་ལངས་ཕྱོགས་ཆབ་སྲིད་ལྟ་གྲུབ་ཀྱི་ལངས་ཕྱོགས་རེད། ང་རང་ཚོ་ལ་ཧ་ཅང་གི་རྒྱབ་སྐྱོར་ཆེན་པོ་གནང་མཁན་ཨ་ཅཱརྱ་ཀྲི་པ་ལ་ནི། ཀོང་རེས་ཀྱི་འགལ་ཟླའི་ནང་ནས་འགལ་ཟླའི་ཚོགས་པའི་ནང་ནས་གྲགས་ཆེ་ཤོས་གཅིག་གི་དབུ་ཁྲིད་རེད། ཁོ་རང་གི་ལྕམ་སུ་ཇི་ཏ་ཀྲི་པ་ལ་ནི་ཀོང་རེས་ཀྱི་ཧ་ཅང་གི་གྲགས་ཅན་གྱི་འགོ་ཁྲིད་ཅིག་རེད། ཡུ་པི་ལ་ཡ་ཅིབ་མི་ནི་སི་ཊར་རྒྱུན་རིང་པོ་གནང་བ་རེད། ནང་དཀྱིལ་ལ་བཞུགས་ཡོད་རེད། ཧ་ཅང་གི་མཛའ་བརྩེ་ཡོད་པའི་བཟའ་ཚང་རེད། ཆབ་སྲིད་ཀྱི་ཐོག་ལ་གཉིས་ཀ་རྦད་དེ་འགལ་ཟླ་རེད། ཆབ་སྲིད་ཀྱི་འགལ་ཟླ་དེ་གང་ཟག་གི་འབྲེལ་བ་ལ་གནོད་ཀྱི་ཡོད་མ་རེད། ནེ་རུ་དང་ཨ་ཅཱརྱ་ནཱ་རན་དེབ་ཞེ་དྲག་ཉེ་པོ་རེད། ནེ་རུ་དང་ཇ་ཡ་པྲ་ཀཱཤ་ནཱ་ར་ཡན་ཞེ་དྲག་ཉེ་པོ་རེད། ནེ་རུ་དང་ཨ་ཅཱརྱ་ནཱ་རན་དེབ་འགལ་ཟླ་བྱུང་ཚར་རྗེས་ལ་ཡ་ཨ་ཅཱརྱ་ནཱ་རན་དེབ་ནེ་རུའི་ཁ་གཏད་ལ་ཡ་ཆབ་སྲིད་ཐོག་ནས་ཤུགས་ཆེན་པོའི་ཕྱག་ལས་གནང་བ་རེད། ཡིན་ནའི་སྔོན་མའི་འབྲེལ་ལམ་དང་ཨ་ཅཱརྱ་གིས་ནེ་རུ་ལ་ག་རེ་ཡིན་ན་རོགས་པ་བྱེད་ཡག་གི་གཤིས་ཀ་དེ་སྔོན་མ་ནས་ཡོད་པ་ཡིན་ཙང་། ལཁ་ནོ་ལ་ཡ་ཀོང་རེས་ཀྱི་ཚོགས་ཆེན་འཚོགས་པའི་སྐབས་ལ་མཐའ་མའི་གྲོས་ཆོད་ཟིན་བྲིས་བྲིས་མ་ཐུབ་པ་བྱས་ནས། ནེ་རུ་ཇི་མི་གཅིག་བཏང་ནས་ཨ་ཅཱརྱ་ནཱ་རན་དེབ་མཚན་ནག་གུང་ལ། ང་ཚོ་ད་རེས་འདི་འདྲ་འདི་འདྲ་བྱུང་སོང་། ད་དེ་གྲོས་ཆོད་ཟིན་བྲིས་རྒྱབ་རོགས་བྱེད་ཟེར་ནས། ཁོང་སར་ཇག་པ་བཏང་བ་རེད། ནཱ་རན་དེབ་ནེ་རུ་གི་ཆབ་སྲིད་ཐོག་ནས་ཧ་ཅང་འགལ་ཟླ་ཤུགས་ཆེན་ཡོད་པའི་མི་ཅིག་རེད་དེ། ཁོ་རང་ཚོའི་གང་ཟག་སྒེར་གྱི་འབྲེལ་བ་ལ་བརྟེན་ནས་དེ་དགོང་དག་སེམས་ལ་མ་སིམ་པ་བྱས་ནས་ཞོགས་ཀས་ཁོང་ཚོ་ཚོགས་འདུ་ཚོགས་དུས་ཐོག་ལ་ཟིན་བྲིས་བསྟན་ཆོག་ཆོག་ཞིག་སྟེར་བཟོས་བྱས་རོགས་པ་གནང་བ་རེད། དེ་ཚོ་དངོས་བྱུང་གི་གནས་ཚུལ་རེད། དེ་འདྲས་ཀྱི་གཤིས་རྒྱུད་དང་དེ་འདྲས་ཀྱི་བསམ་ཚུལ་དེ་བོད་པའི་སྤྱི་ཚོགས་ནང་སླེབས་ཁག་པོ་འདུག་ཨང་། བྱས་ཙང་། དེའི་གནས་ཚུལ་གཉིས་པོ་དེ་ཆིག་སྒྲིལ་ཡོང་ཡག་ལ་ཡ། རྒྱལ་ཁབ་གཅིག་དང་མི་རིགས་གཅིག་གི་ཕུགས་ཀྱི་དམིགས་ཡུལ་གཅིག་པ་ཡིན་པ་དང་། དེའི་ཐོག་ལ་ཆིག་སྒྲིལ་མཉམ་རུབ་བྱེད་དགོས་ས་ག་པར་ཡིན། ཆབ་སྲིད་ཀྱི་ལྟ་གྲུབ་མི་མཐུན་པ་བཟུང་དགོས་ས་ག་པར་ཡིན། དེ་དབྱེ་བ་ཕྱེ་ཤེས་པ་ཞིག་ཡོང་དགོས་ཡ་དེ། དེ་ཡང་ཤེས་ཡོན་དང་ཉམས་མྱོང་ཐོག་ནས་ཡོང་དགོས་ཡ་དེ་རེད་མ་གཏོགས་དེ་ཡོང་ཁག་པོ་རེད། བྱས་ཙང་ད་ང་ཚོ་སྡོམ་རབ་བརྒྱབ་ནས་ཞུས་པ་ཡིན་ན། འདྲ་མཉམ་གྱི་གོ་དོན། དྲང་བདེན་གྱི་གོ་དོན། རང་དབང་གི་གོ་དོན། ཆིག་སྒྲིལ་གྱི་གོ་དོན། དེ་ནང་ལ་ག་འདྲས་བྱས་ནས་ཡུལ་མི་གཅིག་གིས་ལག་ལེན་བྱེད་དགོས་ཡོད་པ། དེ་ཚོའི་ཐོག་ལ་གོ་རྟོགས་ཆུང་དྲགས་པ་ཡིན་ན། ཨ་ནི་དེ་ཚོ་ལག་ལེན་བསྟར་ཡག་ལ་ཡ་སྐུ་ངལ་ཆེ་གི་ཡོད་རེད། དེ་བྱས་ཏེ་ཨ་ནི་སངས་ཡག་གི་ཐབས་ཤེས་བྱེད་དགོས་རེད་ཟེར། ད་དུས་ཚོད་རྫོགས་པ་ཡིན་ཙང་ངས་འགྲེལ་བརྗོད་ཞུ་ཡ་དེ་མཚམས་བཞག་གི་ཡིན། དངོས་གནས་བྱས་ན། ག་རེ་ཞུ་དགོས་རེད། དྲི་བ་དྲིས་ལན་གྱི་དུས་ཚོད་སྒུག་གི་ཡོད་རེད་དེ། ད་ཤ་རང་ལྷག་མི་འདུག་ད་གི་དེ་བཀའ་གནང་སོང་། ཆུ་ཚོད་7་པ་ལ་མཚམས་བཞག་གི་ཡིན། ད་དྲི་བ་གལ་ཆེན་པོ་ཡོད་པ་ཡིན་ན། བདུན་དང་སྐར་མ་15་བར་དུ་ང་རྒྱག་ན་བསམ་གྱི་འདུག་དྲི་བ་མེད་པ་ཡིན་ན་ནི་འགྲིག་བསྡད་ཡོད་རེད། དྲི་བ་ཡོད་པ་ཡིན་ན་དྲི་བ་ཁ་ཤས་ཅིག་ལན་ཡག་གི་ཐབས་ཤེས་བྱེད་ཀྱི་ཡིན། དྲི་བ་རིན་པོ་ཆེ་མཆོག་ལ་ཞུ་ཡས་ལ། ད་དམངས་གཙོའི་འཕེལ་རིམ་ཐོག་ལ་བཙན་བྱོལ་བོད་མིའི་གི་ད་དམངས་གཙོའི་འོས་བསྡུའི་གི་འགྲོ་སྟངས་སྐོར་ལ་གང་ཟག་གཅིག་ལ་འོས་གཅིག་འདི་ཐོག་ལ་ང་གསལ་བཤད་དགོས་སོང་། ངས་ཐོག་མ་ཤོས་གཅིག་ལ་ད་ལྟ་ང་ཚོའི་གི་སྐྱེ་བོ་གཅིག་གིས་འོས་10་གི་སྒྲུབ་ཡོད་པ་དང་སྐྱེ་བོ་གཅིག་གིས་འོས་12་དུ་སྒྲུབ་ཡོད་དུས། འདིའི་ཁྱད་པར་དེ་འོས་གཉིས་ཀྱི་ཁྱད་པར་དེ་ད་ལྟ་སྐྱེ་བོ་གཅིག་གིས་འོས་10་སྒྲུབ་མཁན་དེ་ཨ་ནི་འོས་12་ལ་ཕར་སླེབས་པའི་བཟོས་གནང་ཡོད་རེད། ཨ་ནི་ཐབས་ལམ་དེ་ཡོད་ན་མེད་ན་འདི་ལས་ཁྱད་པར་ག་འདྲ་ཆགས་ཡོད་ན་ག་འདྲ་ཞུ་རྒྱུ་ཡིན་དུས་ཆ། དེ་ངས་ད་གིན་ཞུས་ཟིན་པ་ཡིན། གཅིག་བྱས་ན་ཐུགས་སྣང་མ་བྱུང་བ་རེད། བཅའ་ཁྲིམས་ལ་འགྱུར་བ་གཏང་དགོས་ཡོད་མ་རེད། སྒྲིག་གཞི་ལ་འགྱུར་བ་བཏང་པ་ཡིན་ན། སྔས་མ་ཡང་ཚང་མ་ལོག་གི་རྒྱ་བལ་འབྲུག་གསུམ་མི་ཚང་མ་ལོག་འོས་12་བླུགས་པ་བྱུང་ཤག་སྐབས་དང་པོ་གཉིས་པ་གསུམ་པ་བར་དུ་ངས་དྲན་གྱི་འདུག་ཨ་ནི་བཞི་པ་ལ་བླུགས་ཡོད་དམ་མེད་ན་པར་ཕྱིན་ནས་དེ་དབྱེ་བ་དེ་ཕྱེ་གནང་གི་རེད། དེ་འདྲ་ཡིན་ཙང་ཚང་མ་ལོག་ལ་12་བཟོས་པ་ཡིན་ན། ངའི་ངོས་ནས་དགག་བྱ་གང་མཐོང་གི་མི་འདུག་ད་ང་ཆོས་ལ་ཡིད་ཆེས་མེད་ཟེར་མཁན་དེ་བྱུང་བ་ཡིན་ན་ཨ་ནི་ཁོ་ལ་12་དེ་རག་གི་མ་རེད་པ། དེ་མིན་པ་ཡིན་ན་ལོ་18་ལོན་མཁན་ཚང་མ་ལོག་གིས་ང་བོན་པོ་ཡིན། ང་དགེ་ལུགས་ཡིན། ང་རྙིང་མ་ཡིན། ང་ས་སྐྱ་ཡིན་བསམ་བསམ་ར་ཅིག་འདུ་ཤེས་ཅིག་ཡོད་པ་ཡིན་ན་ཨ་ཚང་མ་ལོག་འོས་12་ཟེར་ཡ་ལ་ཡ་གནད་འགག་གང་ཡང་མི་འདུག་ག་དེ་འགྲིག་གི་ཡོད་རེད་བསམ་འདུག་ད་ཡིན་ནའི་དེ་འགྲིག་དང་མ་འགྲིག་ཟེར་ཡ་དེ་གྲོས་ཚོགས་ནས་སྒྲིག་གཞི་འགྱུར་བ་འགྲོ་དགོས་ཡ་ཅིག་རེད་པ། འགྱུར་བ་འགྲོ་ཆོག་ཡ་ཅིག་ངས་མཐོང་གི་ཡོད་རེད། ཡིན་ནའི་འགྱུར་བ་འགྲོ་དང་མ་འགྲོ་དེ་གྲོས་ཚོགས་ཀྱི་ནང་ལ་ཡ་མང་མོས་ཉུང་ཉུང་རག་བསྡད་བསྡད་པ་རེད། ད་དེ་བཟོས་པ་ཡིན་ན་ཡང་འོས་ཤོག་བླུག་མཁན་གང་ཡང་རུང་བ་ཅིག་གིས་ཆོས་ལ་དད་པ་མེད་མཁན་ཅིག་ཡིན་པ་ཡིན་ན་ཨ་ནི་ཁོ་ལ་གཉིས་དེ་རག་ཐུབ་ཡ་ཡོད་མ་རེད། དེ་མིན་པར་ཆོས་དད་ཡོད་མཁན་ཅིག་ཡིན་པ་ཡིན་ན་གང་ག་ལོར་12་བཟོས་པ་ལ་ངའི་ངོས་ནས་འགལ་བ་གང་ཡང་མཐོང་གི་མི་འདུག་དེ་ད་གིན་ངས་སྤྱིར་བཏང་ངོ་སྤྲོད་སྐབས་ལ་ཞུས་པ་ཡིན། དེ་གསལ་པོ་མ་ཆགས་པ་ཡིན་ས་རེད།